ད་ད་རེས་འདི་ན་ལ་ཚེ་སྒྲུབ་ཚོགས། དེ་ནས་སྐྱེས་སྐར་བྱས། ཁྱེད་རང་ཚོས་ཀྱི་གོ་སྒྲིག་མང་པོ་གནང་སོང་། དེ་ནས་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དགྱེས་པའི་གི་མཆོད་སྤྲིན་དུ་འབུལ་རྒྱུ་ཡིན། ད་འདི་གདན་ས་འདི་ན་གི་གྲྭ་པ། དེ་ནས་ད་ལྟའི་གི་ཆ་ལ་ད་སོ་སོའི་གི་འཚོ་བ་བཅས་ཁྱིམ་བཟུང་ནས་འཛམ་བུ་གླིང་ག་པ་ག་ས་ལ་བསྡད་མཁན་ཚོས་ཀྱི་དེ་ནས་ད་རེས་ཆོས་ཀྱི་བྱ་བ་མ་བསྐུལ་དང་བླངས་ཀྱིས་ཁོ་རང་ཚོས་བྱས་པ་རེད། ད་དེའི་སྐོར་ལ་དོ་བདག་ལ་སང་ཉིན་ང་བཤད་ཡ་ཡིན། ད་འདི་དེ་རིང་འདི་ན་ལས་བཤད་དགོས་ཡ་མི་འདུག་ད་དེ་རིང་གི་སྐྱེས་སྐར་གྱི་རྟེན་འབྲེལ་འདི་ལ་ཁྱེད་རང་ཚོས་ཀྱི་དེ་ནས་མང་པོ་ཅིག་གོ་སྒྲིག་གནང་འདུག་ད་ཁ་སང་ཉི་མ་འགའ་ཤས་ཅིག་གི་སྔོན་ལ་དེ་ནས་བོད་ཉི་མ་ལྷ་ས་ལ་ཇོ་ཁང་མེ་བཞེས་ནས་དེ་ནས་ཧ་ཅང་གི་ཚབས་ཆེན་པོ་བྱུང་སོང་། དེའི་སྐབས་སུ་ལ་ང་རང་གི་སེམས་ལ་ང་རང་གི་མི་ཚེ་ནང་ལ་ད་དངངས་སྐྲག་ཆེ་ཤོས་འདྲ་པོ་ཅིག་སེམས་འཚབ་ཆེ་ཤོས་འདྲ་པོ་ཅིག་གི་དེ་འདྲའི་བྱུང་སོང་། དེ་ནས་ངས་ཁོ་རང་ཚོ་གདན་ས་གི་བླ་བྲང་ལས་བྱེད་ཚོ་ལ་ཞུས་པ་ཡིན། ད་འདི་རྟེན་འབྲེལ་འདི་བྱེད་དགོས་མ་རེད། དེ་ནས་དེའི་ཚ་པོ་ལ་ང་ཚོས་ཀྱི་ད་གསོལ་འདེབས་སྨོན་ལམ་མཆོད་འབུལ་མཆོད་མེ་ཕུལ་ཡ་དེ་ཚོ་བྱས་ན་དགའ་གི་རེད་ཟེར་ནས་ལབ་པ་ཡིན། དེ་ནས་ཁོང་ཚོས་ཀྱི་དེ་ག་རང་ཡིན་རྒྱུ་བྱས་ནས་ཡར་མར་རྩད་བཅད། དེ་འདྲ་བྱེད་དུས་དེ་ནས་གསར་འགྱུར་དང་གང་ས་ཅི་ཐད་ཀྱི་ནང་ནས་དེ་ནས་གནས་ཚུལ་གོ་རྒྱུ་ལ། དེ་ནས་ཇོ་བོ་རིན་པོ་ཆེ་ཤཱཀྱ་མུ་ནེ་ལ་སྐྱོན་ཆ་བྱུང་མི་འདུག་ཟེར། ཨ་ནི་དེ་གསལ་པོ་གོ་སོང་། དེ་ནས་ཁོ་རང་ཚོས་གསུངས་ན་ད་ད་རེས། དེ་ནས་ད་ཅི་སྔོན་མ་ཞུས་པ་ནང་བཞིན་ཕྱོགས་མཐའ་ནས་ཕེབས་པའི་གི་སྔོན་མའི་གི་གྲྭ་པ་ཡིན་པ། གདན་ས་འདི་གི་གྲྭ་པ་ཡིན་པ་ཚོ་དང་། དེ་ནང་བཞིན་མང་པོ་ཅིག་གིས་ད་འབད་བརྩོན་མང་པོ་བྱས་ཚར་བ་རེད། གོ་སྒྲིག་མང་པོ་བྱས་ཚར་བ་རེད། དེ་འདྲ་ཡིན་དུས་དེ་ནས་ད་འདི་གནང་བཞག་ན་འགྲིག་གི་འདུག་དེ་ནས་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་གནང་། དེ་འདྲའི་ངེད་ཀྱིས་ལབ་པ་ཡིན། ཁོ་རང་ཚོ་གིས་ཡང་དེ་ག་རང་བསམ་བསྡད་ཀྱི་འདུག་དེ་བྱེད་དུས་ད་འགྲིག་གི་འདུག་ཇོ་བོ་ཡིད་བཞིན་ནོར་བུ་གི་སྐུ་ལ་སྐྱོན་ཤོར་མི་འདུག་དེ་ནི་སྤྱིར་བཏང་གི་ནི་ཡར་མར་ཆག་སྒོ་མང་པོ་བྱུང་ཡོད་པ་རེད། ད་འདི་གི་ཐོག་ལ་ང་རང་གི་ད་ལྷག་བསམ་ལྷད་མེད་ཀྱི་བསམ་ན། དེ་ནི་འདི་ལྟས་ཅིག་རེད་དྲན་གྱི་འདུག་ལྟས་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་ནས་ཇོ་བོ་ཡིད་བཞིན་ནོར་བུ་ཇོ་བོ་རིན་པོ་ཆེ་ལ་ས་ཆུ་མེ་རླུང་འབྱུང་བ་གི་གནོད་པ་ཡོང་རྒྱུ་མ་རེད། དེ་གི་གང་ཡང་གནོད་ཀྱི་མ་རེད། དེ་ནས་འབྱུང་བ་བཞི་ཁོ་རང་བྱིན་གྱིས་བརླབས་པ་ཅིག་བསམ་གྱི་ཡོད། ཡིན་ན་ཡང་འདི་འདྲའི་ཅིག་གི་ཚུལ་ཅིག་བསྟན་པ་དེ་དེ་ནི་ལྟས་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་ཡིན་དུས་ད་ང་ཚོ་ཆོས་པ་ཡིན་པའི་གི་ཆ་ནས་དེ་ནི་བྱེད་རྒྱུ་ད་སྨོན་ལམ་རྒྱབ་རྒྱུ་དང་། མཆོད་འབུལ་བྱེད་རྒྱུ་དང་། གསོལ་བ་བཏབ་རྒྱུ་དང་དེ་འདྲས་མ་གཏོགས་ད་གང་བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་ལོ་300་མ་ཟིན་ཙམ་གྱི་སྔོན་ནས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱིས་སྨོན་ལམ་ཆེན་མོ་ཟླ་བ་དང་པོའི་གི་ནང་ལ་ཚོགས་རྒྱུ་གི་གཞི་བཞག་མཛད་ཡོད་པ་རེད། འོ་དེ་ལྟར་དུ་ལ་དེ་ནས་པདྨ་ཉིན་བྱེད་དབང་པོ། པདྨ་དབང་མཆོག་རྒྱལ་པོ། པདྨ་ཀུན་བཟང་། པདྨ་དབང་མཆོག་རྒྱལ་པོ་ཁོང་རྣམ་པའི་སྐུ་དུས་ལ་ མུ་མཐུད་ནས་གནང་ཡོད་པ་རེད། དེ་ནས་ང་རང་གི་སྐབས་སུ་དེ་ནས་ད་བཙན་བྱོལ་ལ་ཡོང་དགོས་པ་དེ་འདྲས་བྱུང་སོང་དུས་དེ་ནས་བར་སྐབས་ཅིག་ལ་ཆད་སོང་བ་རེད། དེའི་སྐབས་སུ་ལ་དེ་ནས་གདན་ས་དཔལ་སྤུངས་ཀྱི་སྒྲུབ་ཁང་གོང་འོག་གཉིས་ཀ་གི་སྒྲུབ་དཔོན་སྐྱབས་རྗེ་ཀ་ལུ་རིན་པོ་ཆེ་གིས་དེ་ནས་སྨོན་ལམ་དེ་མུ་མཐུད་ནས་ག་རེ་ཐུབ་ཐུབ་གནང་བ་རེད། དེ་ནས་དེ་རྗེས་སོར་ལ་རྡོ་རྗེ་གདན་ལ་སྨོན་ལམ་དེ་ཚོགས་གནང་བ་རེད། ང་རང་ཡང་ཚར་གཉིས་བཅར་བ་ཡིན། དེ་ནས་ད་ཕྱིས་སུ་ལ་དེ་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་སྔར་ལྟར་དུ་དེ་ནས་ཟླ་བ་དང་པོའི་གི་ནང་ནས་སྨོན་ལམ་དེ་འཚོགས་ཀྱི་ཡོད་པ་རེད། ད་འཚོགས་ནས་ལོ་མང་པོ་རེད་ཚར་བ་རེད། ད་དེ་འཚོགས་པའི་སྐབས་སུ་ལ་དེ་ནས་ལོ་རེ་རེ་ལ་སྨོན་ལམ་གྱི་རིང་ལ་མཆོད་མེ་100000་འགྲོ་ངེས་པ། དེ་མཆོད་མེ་100000་གི་ཐོག་ལ། དེ་ནས་ཁ་གསབ་མཆོད་མེ་འཕར་མ་ཁྲི་གཅིག་གཉིས་དེ་འདྲ་བྱས་ནས་101000་2000་དེ་འདྲ་དེ་ནས་ལོ་རྟག་པ་ལ་ཕུལ་གྱི་ཡོད་པ་རེད། ད་དེ་གི་ཐོག་ལ་ད་ལོ་དེ་ནས་ལྷ་ལྡན་ཇོ་ཤཱཀ་ཡིད་བཞིན་ནོར་བུ་ལ་དེ་ནས་ད་གསོལ་བ་བཏབ། སྨོན་ལམ་བཏབ་ནས་དེ་ནས་མཆོད་མེ་100000་ཟླ་བ་འདི་གི་ནང་ལ་ཟླ་བ་དང་པོའི་གི་ནང་ལ་སྨོན་ལམ་དང་མཉམ་དུ་དེ་ནས་མཆོད་མེ་100000་དུས་རྒྱུན་ཕུལ་རྒྱུ་དེ་རང་འཇགས་བྱས་ནས་དེའི་སྒང་ལ་མཆོད་མེ་100000་ཐོད་པ་ཕུལ་རྒྱུ་ཡིན། དེ་ནས་དེ་ལ་ཚང་མས་ཀྱི་སྨོན་ལམ་གནང་། འོ་ད་དེ་ནས་ད་ཁྱེད་རྣམ་པས་ཀྱི་ག་རེ་གནང་རྒྱུ་གྲ་སྒྲིག་ཡོད་ན་དེ་ནས་ལྷོད་པོ་བྱས་ནས་ཨ་ནི་སེམས་ལྷོད་པོ་བྱས་ནས་གནང་ཤོག་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་ཕུལ།